ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། Love Story ལབ་ཆོག་ཁྱོད་ཚང་མ་གིས་བེད་ཁོ་རང་རི་ཀུ་ཨེ་སི་ཊི་དཔེ་མང་པོ་བྱས་ཤག་ར། འོན་ཏེ་ད་ཕའི་ནལ་ལི། ང་ཡིན་ནའི་ཤེས་དགོས་མེད་ད་འདི་འགྲོ་ཡ། ད་ངོ་ཚ་གི་འདུག་ར། ངོ་ཚ་གི་ངོ་ཚ་གི་ད་མི་འདུག་ར། ཡིན་ནའི་ཁ་ས་ཀམ་ཕོར་ཊེ་བལ་མི་འདུག་འདི་ཤེས་ལ་ཡ། ཡིན་ནའི་ད་ཁོ་ག་ཅིག་སྙིང་རྗེ་སབ་སི་ཀ་རའི་བར་ཚང་མ་གི་ཀོ་མེན་ཊི་ལ་སྙིང་རྗེ་ལབ་སི་ཊོ་རི་འདི་ར་ཉི་མ་ནི་ལབ་སི་ཊོ་རི་ཤེས་ཤེས་ཤེས་ལ་ནི་ད་འོ་འདི་ད་ང་གཉིས་ལེ་ཡིན། ད་འདི་ལ་འོ་དེ་ད་ལྟད་མོ་འགོ་མ་བཙུགས་གོང་ལ་མི་འདོད་ཁྱབ་བསྒྲགས་ཆུང་ཆུང་བྱེད་ཡ། ད་ལྟ་བར་དུ་ཁྱབ་བསྒྲགས་འགྲོ་དམིགས་བསལ་མེད་པས་ཏེ། འདི་ལ་འོ་དེ་མཐོང་ས་ཡོད་ཀྱི་ལས་བྱེད་མཐོང་ས། མོ་གི་བརྩེ་བའི་ག་རེ། མོ་གི་བརྩེ་བའི་ངོ་ནས་བརྩེ་བའི་ངང་ནས་ལོག་ར། འོ་མོ་གི་བརྩེ་བ་བྱས་ནས་བཟོ་གི་ཡོད། སི་པན་དེ་ངས་ཁྱབ་བསྒྲགས་བྱེད་དགོས་དྲན་སོང་། པན་ཇབ་བ་སི་ཨེམ་ཊི་དེ་ངས་ཡོད་ན་ཁྱོད་ཚོ་ཉོ་མཁན་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། འབྲེལ་བ་ཐད་ཀར་བྱེད་རོགས་བྱེད་ལས་ཆོག་ཨ་ནི་དེ་སི་པན་དེ་འདི་རེད། ཅི་ཀན་སི་པའི་སི། ཁྱོད་ཚོ་འདུ་མཐོང་དུས་ཡག་པོ་མཐོང་གི་མི་འདུག་འདི་ན་ཀེམ་ར་ན་ཡ། ཨ་ནི་ཡིན་པ་ཡིན་ནའི་ཟ་དུས་ཙམ་པ་བྲོ་བ་དཔེ་ཆེན་པོ་བྱེད་ར། ངེད་ཀྱིས་འདི་བྱས་ཡིན་པ། ངེད་ཀྱིས་འདི་བྱས་ཡིན་ག་ལེ་རེ་ཊེ་སི་ཡིན་རོ། དཔེ་བྲོ་བ་དཔེ་འདུག་བྲོ་བ་ཤུགས་ཆེན་པོ་བྲོ་བ་ཞིམ་པོ་ཞིག་འདུག་རོ། ཁྱོད་ཚོ་ཉོ་ཉོས་ན་དཔེ་ཞིམ་མ་འདུག་མེད་ར། ད་ལྟ་དཔེ་ཞིམ་ཟེར་བཟོས་ཡིན་ར། དཔེ་ཞིམ་མ་འདུག་མེད། རྗེས་མ་ཡག་པོ་རྒྱུག་ན་ཡང་འདི་ལ་མང་དུ་བཏང་ཡག་གི་འདི་ང་རང་གི་རྩིས་གཞི་རུ་ཡོད། ད་འདི་སི་ཊར་ཨབ་བི་ཛི་ནེ་སི་ལ་འགྲིག་གི་རེད། ད་སི་མོལ་བི་ཛི་ནེ་སི་ཡ། དུས་ཚོད་མང་པོ་མ་བཀག་པའི་ཐོག་ལ་ང་གཉིས་ལབ་སི་ཊོ་རི་འདི་འགོ་བཙུགས་ཡ་ཡིན། ཨ་ནི། Here we go. སུ་ལ་ཡི་དང་པོ་ངས་ལབ་ར། ད་ག་ཚོད་སྔོན་མ་སྔོན་མ་ལ་ཡ་ཚོ། ཉིས་སྟོང་ག་ཚོད་རེད། 18 18 2018ཀྱི་ཌི་སེམ་བར་ཡ། 2018ཀྱི་ཌི་སེམ་བར་ནང་ལ་ཨ་ནི་ངེད་ཀྱི་ཡ་ཡ་ཌི་སེམ་བར་ལ་ངེད་ཀྱི་མོ་ལ་འདི་ག་ལེ་རེད། ཕེ་སི་བུག་ནང་མཐོང་རོ། ཕེ་སི་བུག་ནང་མཐོང་། ཨ་ནི་ངེད་ཀྱི་མོ་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་ར། དང་པོ་དེ་ལོ་ཡ། ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་། མོ་གི་ཨེག་སེབ་དེ་ག་དུས་ཕྱིར་ལབ་ན། ཟླ་བ་གཅིག་རྗེས་ཕྱིར་ལས་ཆོག་ཚེ་པ་ལས། མོ་ཨེག་སེབ་དེ་2019ལ་ཆར་ད་མོ་གི་ཡ། ངེད་ཀྱི་ཕི་རེན་ཌི་རི་ཀུ་ཨེ་སི་ཊི་ཡོད་ར། ད་ཟླ་བ་གཉིས་རྗེས་འགྲོ་ར། ཟླ་བ་གཉིས་རྗེས་འགྲོ་ད་མོ་གི་ཨེག་སེབ་འགྲོ་བྱས། ཨེག་སེབ་བྱས་ནས་མི་འདུག་ཨ་ནི། ཨེག་སེབ་བྱས་ན་མ་གཏོགས་མེ་སེ་ཇི་བཏང་ཡ་གི་འདི་མི་འདུག་ར། ཨེག་སེབ་འདི་མེད་དང་ཡང་ཁ་ཤས་འདུག་ཡ། ག་ལ་བར་ད། ཕར་ཕྱོགས་ཕྱོགས་ནས་ཨེཌ་མ་བྱས་ན་ཁོ་ར་མེ་སེ་ཇི་བཏང་ཡ་དང་འདི་ང་འདི་བྱེད་མི་འདུག་ར། ནས་མོ་ལ་ངེད་ཀྱི་སྒུག་ད། ཚུར་ཕི་རེན་ཌི་རི་ཀུ་ཨེ་སི་ཊི་ཨེག་སེབ་བྱས་ན་ཨ་ནི་མེ་སེ་ཇི་བཏང་ར་བྲོ་བ་ལོག་ག་དང་འོན་ཏེ་གི། ཨ་ནི་ག་ཅི་རེད། ངེད་ཀྱི་2019ལ་རེད། 2019གི་ཕེ་བྷུ་རི་དེ་ལ་ཡ། དེ་དུས་མོ་དེ་དུས་ཕར་འགྲོ་ཤག་ག་ལ་བ་རེད། ཀྲུ་ཀྲིང་ལ་ཡ་མོ་རང་གི་གཞིས་ཆགས་རོ། ཨ་ནི་ཕར་འགྲོ་དེ་དུས་ག་རེ་ཟ། སོ་ནམ་ལོ་གསར་ལ་རོ། སོ་ནམ་ལོ་གསར། སོ་ནམ་པ་ལོ་གསར། སོ་ནམ་པ་ལོ་གསར་མོ་ཁོ་ཚོ་ཕར་ཀྲུ་ཀྲིང་ལ་དཔེ་བརྩི་སྲོལ་འདུག་དར་སྲོལ་ཤུགས་ཆེན་པོ་འདུག་རོ། བོད་ལ་བརྩི་དགོས་རེད། བཊ་ཀྲུ་ཀྲིང་ལ་དཔེ་ཤུགས་ཆེན་པོ་ག་ཅི་ལབ་ན། མཁན་པོ་ལོ་གསར་ལ་རེད་རེད། གྲ་རྒྱས་བརྩི་འདུག་ཡ་རོ། ཨ་ནི། འོན་ཏེ་ད་མོ་འོན་ཏེ་དུས་ཚོད་དེ་ཨེ་འདྲ་འགྲོ་རེད་ཤག་རོ། མཁན་པོ་ལོ་གསར་ལ་ནི་མཁན་པོ་དཔེ་དྲིན་ཆེན་པོ་རེད་ད་ཀྲུ་ཀྲིང་གཞིས་ཆགས་ལ། ཁ་ཆུ་དགོན་པ་ངས་ལྟད་མོ་བཏང་ཡོད་ན་ཁྱོད་ཚོ་ཧ་གོ་གི་རེད། ཀྲུ་ཀྲིང་ལ་དགོན་པ་བཞེངས་དང་ཚང་མ་འདིར་འདུག་མཁན་པོ། མཁན་པོ་ཁོ་རང་གི་བཀའ་དྲིན་རེད་འདུག་ར། མཁན་པོ་དཔེ་དྲིན་ཆེན་པོ་རེད་ཤག་ཁ་ཆུ་ན་ཀྲུ་ཀྲིང་ལ་སྔོན་མ་འདི་ནང་ཆོས་དེ་འདི་ཉམས་འགྲོ་གི་ཡོད་ཟེར་ར། ཁ་ཆུ་ན་ལྷོ་པ་གཞིས་ཆགས་ལྷོ་པ་ཤུགས་ཆེ་དྲགས་ནས་མི་འདུག་ནང་ཆོས་དེ་ཉམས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 ་བསྡད་དུས་མི་འདུག་ཨ་ནི་མཁན་པོ་ལ་ཁོ་རང་འདུག་རྣམ་གྲོལ་གླིང་དགོན་པ་ནས་འདུག་ཕེབས་ནས་མི་འདུག་པད་ནོར་རིན་པོ་ཆེ་གི་འདིར་འདུག་ར། པད་ནོར་རིན་པོ་ཆེ་གི་དུས་ཚོད་ལ་རྦད་མཁན་པོ་འདི་རེད་ཤག་ཨ་ནི་ཁོ་རང་འདུག་ཀྲུ་ཀྲིང་གཞིས་ཆགས་ལ་ཕེབས། ཨ་ནི་ག་རེ་ཟ་ཀྲུ་ཀྲིང་འདི་གཞིས་ཆགས་ལ་ད་སྙིང་རྗེ་ཁོ་རང་གི་དགོངས་པ་བཞེས་ཡིན་གྱི་ར། ནང་ཆོས་དེ་ཉམས་འགྲོ་འདུག་དྲན་ནས་མི་འདུག་ཨ་ནི་དགོན་པ་ཅིག་བཞེངས། དགོན་པ་བཞེངས་ནས་ནང་ཆོས་དེ་ད་ཉམས་པ་སླར་གསོ་རུ་འདུག་ཆགས་ཤག་ཨ་ནི་མི་མང་དེ་ཚོ་ཡིན་ན་དད་པ་དེ་ཤུགས་ཆེ་རུ་འགྲོ་ཡ་བྱོས་ཨ། དད་པ་རྦད་དེ་ཉམས་ཡོད་མ་རེད་ད། རྦད་ཉམས་འགྲོ་ཉམས་འགྲོ་བྱེད་ཡ་བྱོས། ག་ཅི་ན་རང་ལོ། རེད་རེད། ནང་ཆོས་དེ་ཉམས་འགྲོ་ཅིག་ཡོད་ར། ནང་ཆོས་ད་ག་ལེ་ག་ལེ་ད་ལྷོ་པ་མཉམ་དུ་འདྲེས་ར། ཡུལ་མི་དེ་ཚོ་ལྷོ་པ་མཉམ་དུ་འདྲེས། ལྷོ་པ་ཤུགས་ཆེ་བ་ཡོད་དུ་ར། ཨ་འདྲ་འགྲོ་ཆེ་ན་ཨ་ནི་འོན་ཏེ་ད་མཁན་པོ་དཔེ་དྲིན་ཆེན་པོ་བརྩི་གི་འདུག་ར། ཨ་ནི་འོན་ཏེ་གི་ལོ་གསར་མཁན་པོ་གི་ད་དེ་མཁན་པོ་གི་ལོ་གསར་འདི་བརྩི་གི་འདུག་ག་ལེ་རེད། ལོ་གསར་སོ་ནམ་པ་ལོ་གསར་དེ་ཅིག་འདི་གལ་ཆེ་བ་བརྩི་ནི་མི་འདུག་ཨ་ནི་ཕར་ལ་གྲ་རྒྱས་ཞུ་བཏང་གི་འདུག་ཕར་ལ་གླིང་བྲོ་འཁྲབ་ཀྱི་འདུག་ར། གླིང་བྲོ་འཁྲབ། ཨ་ནི་ཁ་ལོ་དཔེ་བྲོ་བ་ཆེན་པོ་འདུག་ར། འདི་དུས་ཚོད་ལ་ད། འདི་དུས་ཚོད་ལ་ད་དགོན་པ་གི་སྦྱིན་བདག་ཡོད་ཁ་ལོ་ར། ཐའེ་ཝན་དང་ཐའེ་ཝན་དང་ག་ལེ་རེད། མང་པོ་སླེབས་ཡོད་ཟེར་ར། དཔེ་གྲ་རྒྱས་བཏང་ར། ཨེ་འགྲོ་ཆེ་ཨེ་འདྲ་འགྲོ་རེད་ཟེར་ར། ཨ་ལེ་ང་ཁོ་ཁྲོ་པའི་སྐད་ཆ་ག་ནས་གོ་འགྲོ། ཨ་ནི་ཨེ་འགྲོ་རེད། འོན་ཏེ་དུ་མོ་ཕར་ལ་རེད་རེད་རེད། རེད་རེད། མོ་དེ་ག་ལེ་རེད། དེ་དུས་མོ་ཀྲུ་ཀྲིང་ལ་འདུག་ར། ཨ་ནི་ངེད་ཀྱིས་མོ་ལ་ཧའི་ལན་བྲིས་ཡིན་པ། ཨ་ནི་མོ་གིས་ཚུར་ཧའི་བྲིས་ར། ཨ་ནི་ངེད་ཀྱིས་ག་ལེ་རེད། How are you དྲིས་ར། Good དུ་དྲིས་ར། ཨ་ནི་དེ་ནས་ག་རེ། ཁྱོད་ག་བ་ཡོད་ལབ་ར། ཨ་ནི་ཀྲུ་ཀྲིང་ཡོད། ག་ཅི་ཧ་ལས་འགྲོ་ལབ་ར། ཨ་ནི་མོ་གིས་ལོ་གསར་བཏང་ག་ལེན་འགྲོ་ལབ་ར། ལོ་གསར་ལ་what day རྗེས་ལ་ད་དུ་སོ་ནམ་པ་ལོ་གསར་དོ། ཨ་ནི་རྗེས་ལ་ཧ་གོ། འདི་རྗེས་ལ་ག་ཅི་རེད། ཨ་ནི་ངེད་ཀྱིས་མོ་ལ། ཁྱོད་རང་WeChat བེད་སྤྱོད་བྱེད་ཀྱི་ཡོད་འགྲོ་ལབ་ར། ད་མོ་གིས་WeChat བེད་སྤྱོད་བྱེད་ཀྱི་ཡོད་ལབ་ན། ཨ་ནི་ངས་ID སློང་ར། མོ་ID སྤྲད་ར། དེ་ནས་ID སྤྲད་ར། ལགས། ID སྤྲད་ར། དེ་ནས་ལགས། Hi hello ག་ཚོད་WeChat ནས་add བྱས་ར། Hi hello། Facebook ནང་ལ་hi hello བྲིས་ར། མི་འདུག་ལན་དགོས་ར་མི་འདུག་སྔོན་ལ་ཅིག་འཆམ་མདོག་འགྲོ་བྱས་ར། ཏིས་ཅིག་རོགས་པ་འགྲོ་ཡིན་མདོག་མདོག་བྱས་ར། ད་ང་སྒང་ལ་further འགྲོ་ར་ཡ། ང་ཡ་དེ་shot ལེན་ར་ཉེ་ཡ་ཅིག་མི་འདུག try བྱེད་ར། ངེད་ཀྱིས་མོ་ལ་ཅིག་flirt འགྲོ་བྱས། flirt འགྲོ་བྱས་གོ་གོ་ར་མ། ཡིན་ན་ངེད་ཀྱིས་WeChat རག་ཐོག་བྱས་ཆོག WeChat རག་ས་ར་མོ་བྱས། ཨ་ནི་དེ་ནས་མོ་ཡག་གོ་ར་མི་འདུག་པར་བླུགས་འདུག Facebook ནང་མོ་རང་མོ་རང་པར་འགྲོ་བླུགས། ཅིག་གི་ར་ལོ་གསར་ཕྱུ་པ་གྱོན་གྱི་དང་འདི་པར་བླུགས་འདུག་ར། ངས་like འདུག་སྤྲད། comment འདུག་སྤྲད། Wow, so angelic འདུག་ད་སྙིང་རྗེ་མོ་དཔེ་འདུག flirt འདུག་བྱས་try བྱས་ར། flirt དེ་བྱས་ཁོ་ཡ་རྣམ་པ། ཡ་ཡ། ཡ་གོ་སྐབས་ཁོ་སྤྲད་མ་སོང་བས། བྱས་ལ་མི་འདུག་ག་ལེ་རེད། ཟླ་བ་གཅིག་ལྷག་ཙམ་བེད་ཁོ་ར། འདི་རྗེས་ལ་ངེད་ཀྱིས་hi འདི་བར་ལ་ངེད་ཀྱིས་hi གཉིས་གསུམ་བྲིས་པ་དེ་མོ་ལ་ཡ་hi པུ་ར་read ག་ལ་བྱས་ཆོག་ལྟ་ནི་ཡ་གཡུག་བྱས་ཆོག་འདི་དུས་ཚོད་དེར་མོ་ཏིས་ག་ལེ་རེད། ཏིས་དུས་ཚོད་ཨེ་འདྲ་འགྲོ་ཕྱིར་འགྲོ་བསྡད་ས་རེད། ག་ལེ་རེད། ད་ex མཉམ་དུ་break up འགྲོ་ཆ། ཨ་ནི་ཁ་སང་ད་depression ལབ་ན་depression ལབ་ཡ་དེ་དཔེ་ཚིག་ཆེན་པོ་རེད་ར། ཚིག་ཆེ་དྲགས་ཡོད་རེད། ད་དེ་སེམས་པ་གི་རླུང་འགྲོ་ལ་ག་ལ་འོ་ད། འདྲ་རེད། ཚིག་ཡོད་མི་འདུག་ར། ཅིག་lonely feel བྱས་ཆོག lonely feel ཆ། ཨ་ནི། ཧོབ་ཁྱོད། Messenger ལ་ཡ། Messenger ལ་message དཔེ་མང་པོ་སླེབས། ད་ང་break up ཆགས་ཚར་རྗེས་ལ་ལབ་ཀྱི་ཡོད་ད། ཁོ་དེ་ཚོ་ད་ག་Messenger ལ་message hi hello ཁྱེད་དཔེ་སྙིང་རྗེ་མོ་འདུག་ག་བ་ནས་ཡིན་འགྲོ་ཡ། ལབ་ཀྱི་ཡོད་ད། ཁོ་དེ་ཚོ་flirt བྱེད་ཀྱི་ཡོད་བུ་མོ་ལ། ང་ད་ལན་ཁོ་སྤྲད་ཁ་ཅིག་དཔེ་རླུང་ལངས་ཀྱི་ཡོད་ང་ཡ། ཨེ་འདི་ལན། ང་བསམ་པ་ལ་ག་རེ་བསམ་དགོས་རེད། བུ་ལ་ཡ་ཚང་མ་གཅིག་པ་རེད་ཤག་བསམ་ཡ་ཅིག་འོང་དུས་དུས་ཚོད་ལ་ཡ། དུས་ཚོད་འདི་སླེབས་ཀྱི་འདུག་བུ་ལ་ཡ་ཚང་མ་གཅིག་པ་རེད་ཤག་ཚང་མ་འདི་བུ་མོ་ལ་གཅིག་བྱེད་མཁན་རེད་ཤག་བསམ་ཡ་ཅིག་ད་ང་ནོར་རེད། བུ་ལ་ཚང་མ་གཅིག་པ་ཡོད་མ་རེད། སྙིང་རྗེ། བུ་ཁ་ཤས་དཔེ་ཡག་པོ་ཡོད་རེད། བུ་ཁ་ཤས་flirt བྱེད་རེད་བྱེད་ནས་ཡ། བུ་ཁ་ཤས་དཔེ་ཡག་པོ་ཡོད་ར། ད་ང་ངོ་དུ་དུས་ཚོད་ལ་ང་འདི་བསམ་གོ་ར་ཡ། བུ་ཚང་མ་གཅིག་པ་རེད། ཁོ་ཡིན་ན་ཡང་flirt བྱེད་དུ་ཁ་ཐུག་ཁ་ཐུག་ཡ། ང་མོ་ལ་flirt འགྲོ་བྱེད། ཨ་ནི་དཔེ་སྙིང་རྗེ་མོ་འདུག་angel འགྲོ་འདུག་འདི་འགྲོ་ཁྲིད་ར་མོ་ད་བེད་ཁོ་ར། ངས་ད་ང་ལ་flirt བྱེད་དགའ་སྐྱོ་བྱེད་བ་ཉི་མ། ག་ཅི་ལབ་ན་ང་དེ་ག་ལ་བར་ད་ཉི་མ་ཁོར་ཡུག་འདི་འགྲོ་གོ་སླེབས་རྒྱུ་ར། ང་འདི་Playboy རེ་ལ་འགྲོ་བར་ཉི་མ་ཡ། ག་ཅི་ལབ་ན་ག་ལ་བར་ད་ཉི་མ་འདི་འགྲོ་མེད་ཡ། ག་ལེ་རེད། ང་ཚོ་ཁོར་ཡུག་འདི་སླེབས་རྒྱུ་རེད། ག་ལེ་རེད། བུ་མོ་ག་ཚོད་མཉམ་དུ་ཁྱོད་རང་གིས་ད་ག་ལོ་time pass ཡ་time pass བྱེད་ན་ང་ཚོ་རོགས་པ་ནང་ལོགས་ལ་ཅིག་ཨུ་ཚ་ཏོ་བྱེད་ཆོག་ང་འདི་ཉིད་ཀྱི་ག་ལེ་རེད། བུ་མོ་འདི་ལྐུགས་ཡིན་འགྲོ་ད། བུ་མོ་འདི་མཉམ་དུ་འདི་བྱེད་འདི་བྱེད་འགྲོ་ལ་ར། བུ་ནང་ལོགས་ལ་དཔེ་འདི་ཡོད་རེད་ད། competition ལ་འོ་རེད་ད། ད་འདི་ང་ཚོ་དཔེ་འདི་བརྩི་གི་རེད་ད། བསམ་བློ་ཡག་པོ་བཏང་ད་ལྟ་འདི་རེད་ད། ཕྲུ་གུ་སྣང་བ་འགྲོ་རེད་ད། ཨེ་འདྲ་དཔེ་མང་པོ་ཤུགས་ཆེན་པོ་བསྡད་ཡོད་རེད་ད། ཁྱོད་ར་བོད་པ་སྤྱི་ཚོགས་ང་ཚོ་ག་བ་འགྲོ་ནས་མི་འདོད། བོད་པ་སྤྱི་ཚོགས་གཅིག་པུ་མིན་པ་བྱེད་ར། རྒྱ་གར་དང་ཚང་མ་འགྲོ་འགྲོ་རེད་ད། ད་ག་བ་འགྲོ་ནས་སྤྱི་ཚོགས་ཁོ་ར་འཛམ་གླིང་གི་སྤྱི་ཚོགས་ཁོ་ར་ཨེ་འདྲ་འགྲོ་བསྡད་ད། ཨ་ནི། ཨེ་འདྲ་འགྲོ་བསྡད་དུས་མི་འདོད། ཡིན་པ་ཡིན་ནས་ད་མོ་ང་མོ་ཐུག་དུས་མི་འདོད། མོ་Facebook ནང་ད་ངས་པར་དང་པོ་མཐོང་དུས་ད་Oh my God, this is the one ལས་ངས་even དངོས་གནས་ཁོ་ར་ངེད་ཀྱི་ཁར་མནའ་སྐྱེལ་བ་ར་མནའ་སྐྱེལ་དུས་སར་ངས་ཡོ། ང་འདི་ངའི་best friend ལ་ལན་རོ། ངས་མོ་ཅིག་པར་screenshot གྱིན་བཏང་ཡོད་རོ། གལ་སྲིད་ངེད་ཀྱིས་མོ་བཀུག་ཐུབ་ན་ད་ཨ་ནི་ང་མོ་མཉམ་དུ་བེད་ཁོ་ར་settle བྱས་ནས་བསྡད་ཡིན་ལབ་ཡོ། Means ཡོ་ད་serious serious བསྡད་ཡིན་ལབ་ཡོ། ད་ལྟ་བར་དུ་མི་ཚེ་ནང་ངེད་ཀྱིས་དགའ་བོ་seriously ཅེས་བྱས་ཡོད་མ་རེད་ཡོ། serious ངོ་ཅེས་བྱས་ཡོད་མ་རེད། ཨ་ནི་མོ་མཉམ་དུ་མོ་གལ་སྲིད་ང་ལ་ཧོང་ལབ་སོང་ན་ཨ་ནི་ང་བསྡད་ཡིན་ལབ་ཡོ། འོ་དེ་རུ་རེད་ད། དེ་ནས་མོ་གིས་ཁ་ཆེ་བོ་རེད། ཟླ་བ་གཅིག་ཕྱིན་ལ་ཨ་ནི་གར་ས། མོ་ཅིག་ལོ་གསར་ཚང་མ་འགྲོ་ས་ཨེ་འདྲ་ཕྱིན་ད་ལྡི་ལི་དུ་ལེན་ཕྱིན་ད་མོ་ད་ག་གྲོགས་མོ་ནང་ད་དེ་get together འགྲོ་ར། མོ་གྲོགས་མོ་ནང་get together འགྲོ་ཕྱིན། ཨ་ནི་བསྡད་དུས་དུས་ཡ་སྣང་བ་སྐྱིད་པོ་འགྲོ་ཕྱིན་བསྡད་དུས། ཆུ་ཚོད་9་པ་ལ་ཡང་ཁོ་ཡི་message སླེབས། ཡང་ངའི་message སླེབས་དམ་ངེད་ཀྱི། འོ་དེ་message ཨེ་འདྲ་ད་བུ་ཁ་ཤས་དཔེ་སྤྱང་པོ་བྱེད་ད་སྤྱང་པོ་ཁྲིད་ད། དཔེ་ཆ་flirt བྱེད་མི་འདུག་ཁ་ཐུག་ཁོ་ར་བུ་མོ་ཁ་ཤས་ཡང་flirt མ་བྱེད་ན་དགའ་བྱེད་ཁོ་ར་ད་དེ་ཁོ་དེ་ད་ཡག་པོ་དཔེ་འདུག་རོགས་པ་བྱེད་དེ་ཁ་ལ་འོ་རེད། རེད་རེད་རེད། དངོས་གནས། friend བྱེད་དགོས་དེ་གཅིག་ཡག་པོ་འདུག friend བྱེད་ཀྱི་འདུག་ཡག་པོ་འདུག་བསམ་མེད་ཅོ། བུ་ཁ་ཤས་ཁ་ཐུག་ཁོ་རང་flirt བྱེད་ཅོ་ཨ་ནི་བུ་མོ་སྣང་འགྲོ་གོ་མ་འགྲོ་སེ་ན་ཡ། རེད། དེ་དེ་བུ་ད་ད་ག་སྐྲག་པ་བྱེད་དུ་རང་རེད་ཤག་བསམ་མེད་ཅོ། ད་ཁོ་ཡི་དགོང་དག་ཆུ་ཚོད་9་པ་ལ་message གཅིག་རེད་ཟེར་ར། འོ་འདི་པའི་flirt བྱེད་འདུག་ཁ་ཐུག་ཁོ་རང་ཡ་ང་ཁྱེད་ལ་དཔེ་དྲན་གྱི་འདུག་ལབ་ཅོ། ཐུག་ཁོ་རང་ཡོད་མ་རེད་མ་ལབ་ཁོ་རང་ཡོད་མ་རེད་ད། ང་ལ་དྲན་གྱི་འདུག་ང་ལ་ཁ་ལ་འོར་ད། ཨ་ནི་ཁ་ལ་པན་ཇབ་པ་སེ་ཁ་ལ་སྐབས་བཅུ་ད་ཡིན་པ་ཡ་ཁ་ལ་ད་ཁྱོད་ང་ལ་ད་ཁྱོད་དུས་ཚོད་ཨེ་འདི་ལ་ཡ་ཅོ་ཁོ་ལ་ཡང་ངས་ཁོ་ལ་སྐབས་བཅུ་ཁོ་རང་ད་ཡི་ཁ་ལ་དེ་ཁྱོད་ད་time pass བྱེད་བྱེད་དུ་ང་ལ་ང་རང་ར་སོ་ལ་ཡ་ཅོ། ཁ་ཅིག་ལ་ང་དུས་ཚོད་ཨེ་འདི་ར་འགྲོ་འདིར་ex མཉམ་དུ་break up འགྲོ་ཆ་འདི་འདི་ཆ་འདིར་ཁ་ས། frustrate འགྲོ་ཡ་སུ་སུ་frustrate འགྲོ་ཆ། རླུང་ལ་ཡ་ཅོ། ད་ཁྱོད་ང་ལ་ནེག་སི་ཊའིམ་མེ་སེ་ཇི་མ་བཏང་མ་གཏོགས་འདི་ལབ་ཡ་ཅག་གི་ཁོ་ལ་ཡ། ཁྱོད་འདི་ཕ་ལར་ཊི་བྱེད་ན་སྐད་ཆ་བཤད་ན་ཡག་པོ་བཤད་ལབ་ཡ་ཅག་གི་ཁོ་ལ་ཡ། མོ་ང་ལ་དམ་ཀི་སྤྲད་བར་དུ་བི་ལོག་བཏང་གི་ཡིན་འགྲོ་ལབ་བར་དུ་ཡིན་ནའི་ངེད་ཀྱི་བེད་ཁོ་དེ་ལས་བྱ། ཁོ་ག་ད་བེད་ཁོ་ར། I'm in love ལབ་བྱ། མོ་སྐད་ཆ་བཤད་ན་འགྲིག་ལབ་བྱ། ཚིག་རི་པ་ལའི་ལབ་ན་འགྲིག་ལབ་བྱ། ཨ་ནི། ད་ཁ་ཅོ་ཨ་ནི་ཨེ་འདི་ལ་ས་རང་གི་སྐབས་ཅིག་བཏང་རོགས། ད་ཁྱོད་ཨེ་འདི་མེ་སེ་ཇི་མ་བཏང་རོགས། ཁྱོད་ཁ་སྐད་ཆ་བཤད་ན་ཡག་པོ་བཤད། ནོར་མལ་ད་བ་སྐད་ཆ་བཤད་ར། ཕ་རེན་ཌི་འགྲོ་གི་བཤད་ལབ་པ་ཡ། ཁ་ཐུག་ང་ཁྱོད་དྲན་གྱི་འདུག I love you འགྲོ་ད་འདྲ་མི་འདྲ་མེ་སེ་ཇི་བཏང་ར་རླུང་ང་ཡི་ཡིན་པ་ར། ད་མོ་རླུང་མང་པོ་ལེན་རོགས། མོ་རེད་རེད་ལ་ད། མོ་ཨེ་འདྲ་དྲན་གོ་ར། ད་ངེད་ཀྱི་བེད་རྩེད་མོ་རྩེ་ག་སླེབས་ཤག་ཅིག་ཡོད། ཁ་ཅིག་ན་མོ་དངོས་གནས་ར་བེད་བྷི་རེག་ཨབ་ནས་འགྲོ་བསྡད་དོ། འོན་ཏེ་འགྲོ་བསྡད་དེ་མི་འདྲ། ཨ་ནི་ངེད་ཀྱི་འདིའི་སྒང་ལ་ངེད་ཀྱི་ཁ་ལོར་དགའ་གི་འདུག་ཁྱོད་ལ་དགའ་གི་འདུག་ཁྱོད་སྣང་བ་དཔེ་འགྲོ་གི་འདུག་འགྲོ་ལ་ར། ཨ་ནི་མོ་ཏིས་འདི་བྱས་ཆོག་ཁ་ལེ་རེད། ཨོ་ཕེན་ཌི་ཆགས། ཨ་ནི་བུ་ཚོ་ཨོལ་རེ་ཌི་མོ་འདི་དྲན་འདུག་ད་ཀླད་པ་ན་མི་འདུག་བུ་ཚང་མ་གཅིག་པ་རེད་ཤག་ད་ང་ད་བུ་མཉམ་དུ་ཆང་ས་འོ་ར་རྒྱག་གི་མེད་ལས། ཆང་ས་འོ་ར་རྒྱག་གི་མེད་མི་ཚེ་ནང་ཡོད། ཨ་ནི་བུ་ཚང་མ་གཅིག་པ་ཐོན་གྱི་རེད་ལབ་ཡོད། འོ་འདི་ཨེ་འདྲ་འགྲོ་དྲན་འདུག་ར། ཨ་ནི་འགྲོ་གི་འགྲོ་ཡ། མོ་ར་མོ་ར་ཨེ་འདྲ་དྲན་ས་ཚར་ཅིག་ཡོད། བསམ་ལ་ད་འོ་དུས་ཚོད་ལ་ཡ་ད་བུ་ལ་ཡ་དེ་ཡག་པོ་མི་འདུག་ལབ་ཡ་ཅག་ད་ག་དུས་ཚོད་འཕྲོ་བརླག་རེད་ཤག་ལབ་ཡ་ཅག་རེད། Time waste. ཨ་ནི་ད་དུས་ཚོད་འཕྲོ་བརླག་ཁ་ཅིག་བཏང་བ་ལབ་ཡ་ཅག་བུ་ལ་ཡ་ཚང་མ་རྩེད་མོ་རྩེ་གི་འདུག་ལབ་ཡ་ཅག་ང་ཚོ་ལབ་ལ་ང་ཚོ་མི་ཚེ་མཉམ་དུ་རྩེད་མོ་རྩེ་རྩེ་གི་འདུག་ཨ་ནི་ད་ང་ད་ཆང་ས་ཁོ་ར་རྒྱག་ཡ་མེད་བསམ་གོ་ར། ད་འོ་དེ་དུས་ཚོད་རི་སེན་ལི་ད་བྷི་རེག་ཨབ་ཆགས་ཚར་ནི་ང་ཡ་ཨེ་འདི་བསམ་གོ་ར། ཆང་ས་ཁོ་ར་རྒྱག་ཡ་མེད། བུ་ཊ་ར་སི་བོའི་ཕི་རེན་ཌི་བཟོ་ཡ་ད་བོ་ཐག་རིང་པོ་ར། ང་ད་ཆང་ས་ཁོ་ར་རྒྱག་ཡ་མེད། བུ་བོའི་ཕི་རེན་ཌི་བཟོ་ཡ་ཁོ་ར་མེད་བསམ་གོ་ར། ད་འོ་དེ་དུས་ཚོད་ལ་ཡ། ད་ཁོ་གི་མེ་སེ་ཇི་འགྲོ་ལེ། ཨ་ནི་ཁོ་ལ་ངས་ཨེ་འདི་ལབ་ས་ཅིག་ར། བཀའ་བཀྱོན་བཏང་ས་ཅིག་ལ་ཡ་ཁོ་གི་དགོངས་དག་དགོངས་དག་ལབ་ས། ད་ངས་འདི་མ་ལབ་གོ་ལབ་ས་ར། ཨ་ནི་དགོངས་དག་མེ་ཌམ། དགོངས་དག་མེ་ཌམ་ལབ་ས། དགོངས་དག་མེ་ཌམ་འགྲོ་ཤིག་རྒྱ་བ་ཁ་ལ་འོ་ད་ཁོ་ལ། ཡང་ཀི་རིན་ཇི་མཐོང་སོང་ང་ཡང་ཨེ་འདི་ལབ་ར། ད་ཧའི་མར་བསམ་སོང་། དེ་བུ་ཚོ་ད་ཁྱད་མཚར་ཞུ་ཞིག་འདུག་བསམ་སོང་ར། གིབ་ཨབ་སྤྲད་འོར་མི་འདུག་ར། གིབ་ཨབ་སྤྲད་མི་འདུག་ཨོའི། འོན་ཏེ་ད་ཁྱེད་ཚོ་དེ་བུ་མོ་ཅིག་སྣང་བ་འགྲོ་ན་མི་འདུག་མི་ཟེར་ན་མི་འདུག་གིབ་ཨབ་སྤྲད་ཡོད་གོ་ར་ཡོད་མ་རེད་ད། མོ་ཅིག་བཀའ་བཀྱོན་ཟེར་གོ་རེད། དང་པོ་སི་ཊར་ཊིང་དེ་བ་ལ་བཀའ་བཀྱོན་ཟེར་ཚ་བ་འདྲི་འོར་ར། ཨ་ནི་ཡ་དང་པོ་ཉིད་ད་མོ་སྣང་བ་འགྲོ་ཡོད་མ་རེད་མི་རེད་ར། སྣང་བ་འགྲོ་མ་སོང་། ངས་ཅིག་ཨེ་པྲོ་ཆི་བྱེད་སྟངས་བྱོས་ར། ཁ་ཅིག་ང་ཁ་ཐུག་ང་འདི་ཡིན་པ་མགྱོགས་མགྱོགས་དགོས་ཡོད་ལས་ཞོག་ང་གཉིས་འབྲེལ་བ་མགྱོགས་མགྱོགས་ཆགས་དགོས་ཡོད་ལ་ངས་ཞོག་འོན་ཏེ་ཡིན་པ་མགྱོགས་མགྱོགས་དགོས་ཡོད་ལ། མགྱོགས་མགྱོགས་དགོས་ཡོད་ལ་རེད། མི་ཟེར་འབྲེལ་བ་མགྱོགས་མགྱོགས་ཆགས་དགོས་ཡོད་ལ་ཡ་ཞོག་ཡ་ཡ་འོ་དེ་ལན་ད་ཡ་གོ་ཞེ་པོ་མ་ལེ་མི་མགྱོགས་མགྱོགས་འབྲེལ་བ་ཆགས་དགོས་ཡོད། ཨ་ནི་འོན་ཏེ་བྱས་ནས་ད་ང་པེ་ཤེན་སི་ཨིམ་པེ་ཤེན་སི་ཚ་དྲགས་ནི་མི་འདུག་ཨ་ནི་ངས་འདི་བྱས་ཞོག་ཚིག་དེ་དག་ནི་ཚོ་འབྲེལ་བ་ར་མེད། གཅིག་ཡ་ཁ་ཤས་ཡང་བཟོད་སྒོམ་ཚ་བོ་དང་ལྷོད་ལྷོད་ཅིག་གྲོགས་པོ་ཅིག་ལོ་གཅིག་དགོས་ལོ་གཉིས་དགོས། ཨ་ནི་ལམ་སང་ཡང་དགའ་བོ་ཅིག་ཨེ་འདྲ་ཞིག་དང་ང་ཨེ་འདྲ་མེད་ཨ། ཨ་ནི་ཁ་ཆ་རེད། ཨོ་འདི་དུས་ནས་ཁོ་ཏིས་ཅེན་ཇི་བྱས་སོང་ར། ངས་འདི་ཕ་ལར་ཊི་མ་བྱེད་ང་ཡག་པོ་མཐོང་གི་མི་འདུག་ཁ་ཐུག་ཁོ་རང་ལན་པ་ཡ། ང་འདི་ཕ་ལར་ཊི་བྱེད་ཀྱི་འདུག་ཡག་པོ་མཐོང་གི་མི་འདུག་ལབ་ར། ངས་ཁྱོད་ལ་བི་ལོག་བཏང་ཡ་ད་ལ་ཡིན་ཚར་གཉིས་པ་ཁྱོད་འདི་མེ་སེ་ཇི་བཏང་ན་ཕ་ལར་ཊི་བྱེད་ག་བྱེད་ན་ཨ་ནི་ངས་ཁྱོད་ལ་བི་ལོག་བཏང་དགོས་ལབ་པ། ཨ་ནི་ངས་ཁོ་ཏིས་ཅིག་ཅེན་ཇི་བྱས་སོང་ར། མེ་སེ་ཇི་ནོར་མལ་འགྲོ་སྟངས་རེད། ཁྱོད་ག་བ་ཡོད་འགྲོ་ཡ། མཚམས་མཚམས་ངས་ནེག་སི་ཌེ་ལ་མེ་སེ་ཇི་འགྲོ་ལེ་ཟེར་ར། ཞོགས་ཀས་ལེ་ཟེར་ར། ཨ་ནི་ཁོ་ཏིས་ཡག་པོ་བཏང་གི་འདུག་ད་ང་ཀི་ཚུ་ཡག་པོ་སྐད་ཆ་བཤད་དེ་ག་རེ་ད་འདྲ་ནི་མ་རེད་ཡ། ད་སྙིང་རྗེ་ཚུ་ཡག་པོ་ད་ནོར་མལ་སྐད་ཆ་བཤད་སྟངས་འདི་མ་ར་ཡ། འོ་འདི་པའི་ཁོ་གཅིག་པོ་མཉམ་དུ་ད་ང་གཉིས་མི་ཚེ་ལ་སྐད་བཤད་གི་ད་བསམ་བློ་ཡག་པོ་བཏང་ན་ཡ། ང་ཚང་མ་མཉམ་དུ་བྱེད་མྱོང་འདི་གོ་ཁོ་ར་མེད་ཡ། ད་ཚང་མ་ཡིན་འདི་གོ་བྱེད་ཀྱི་རེད་ཡ། ཚར་གཅིག་ལས་ཚར་གཉིས་ལས་ཀྱི་རེད་མེ་སེ་ཇི། ང་གི་ལས་མ་སྤྲད་ན་ཁོང་ཚོ་ཡ་ད་ལས་མི་འདུག་ཞེ་དྲག་ཁ་ཤས་ད་ལས་ཀྱི་སྒོར་གཞས་ཚ་བོ་དཔེ་འདུག་ལ་ཡི་བུ་མོ་ཡོད། དགོངས་ཆེ་ལྟ་བུ་བྱེད་ཀྱི་འདུག་ལ་ནི་ཡ། ང་ལ་དེ་ཐང་ཆད་བཞག་བཞག་མེ་སེ་ཇི་ཚར་གཉིས་པ་ལས་ཀྱི་མ་རེད། ཁོ་འགྲོ་ཡིན་ན་ཁོ་ཡ་ཐང་ཆད་མི་དགོས་མེ་སེ་ཇི་ག་ཚོད་ག་ཚོད་ཁོ་ཕྱིན་ན་མེ་སེ་ཇི་ད་ལས་དེ་ཡ། ལ་ས་ང་སྙིང་རྗེ་འགྲོ་ཡ་ཅོ་ད་མེ་སེ་ཇི་ལན་ལས་དེ་མེ་སེ་ཇི་ཀོན་ཊི་ནིའུ་ལས་དེ་ལས་དེ་ཨ་ལ་ས་སྙིང་རྗེ་ལན་སྤྲད་དགོས་ཐོས་ཅོ། ཨེ་འདི་རོ་ཆ་ཨ་ནི། ནེག་སི་ཌེ་ལ་མོར་ནིང་ལ་ཁོ་གིས་ང་ལ་ཡང་བསྐྱར་མེ་སེ་ཇི་གུཌ་མོར་ནིང་འདྲ་བོ་ཅིག་ལས་ཟེར་ར། ཨ་ནི་ངས་ཁོ་གུཌ་མོར་ནིང་བཏང་ར། ཨ་ནི་འདྲ་བོ་གིས་ནོར་མལ་བཤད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 ་ཉི་མ་གཅིག་འདི་ལས་ད་ཟླ་བ་གཉིས་ཟླ་བ་གསུམ་ཙམ་སྐད་བཤད་ར། ང་གཉིས་བི་ཌིའོ་ཀོ་ལིང་ལ་སྐད་བཤད་ཁོ་ག་ཡོད། ཨ་ནི་ཁོ་འོ་འདི་དུས་ཚོད་ལ་ཁོ་ལྡི་ལི་ལ་ཨ་ཅག་འགྲམ་ལ་སླེབས་ཤག་ཡ། ཨ་ནི་ང་ཡང་པན་ཇབ་བ་སི་འགྲོ་ར། ཨ་ཁོ་ཡིས་ལབ་སོང་ད་ང་ཡིས་ཟླ་བ་གསུམ་སྐད་བཤད་ཡིན་ལབ་སོང་ར། ཁྱེད་ད་ཐུག་ག་སླེབས་ཁོ་མི་འདུག་ལབ་སོང་། ད་ག་ཐུག་ན་ག་ཡ་མ་རག་ལབ་སོང་། ཁྱེད་ང་ལ་མ་བཤད་ད་ལབ་སོང་ར། ངས་འདི་ལས་ག་ཡ་ད་ཡོད་མ་རེད་ལབ་ཡིན་ར། ཡིན་ན་ཞེད་ཀྱི་འདུག་ལབ་ཡ་ཅག་ཁྱེད་ཕ་ལར་ཊི་ཚ་ཐོག་བྱེད་ཀྱི་འདུག་ང་ཞེད་ཀྱི་འདུག་ལབ་མ་ཁོ་ཨ་འདི་ག་ཨ་འདི་ཡོད་མ་རེད་ཟེར། རྗེས་ཁོ་ཤོག་ལབ་སོང་ར། དེ་ནས་ང་ཐུག་ག་འགྲོ་ར་ཁོ་ལ། ཡ་ཡ་ད་ཉི་མ་གཅིག་གཉིས་ཁོ་ལ་ད་ག་ཐུག་གོ་ཁ་ལག་འགྲོ་ས་རེ་སི་ཊོ་རན་ལ་ཡ་ཨ་འདི་ལབ་སོང་ར། ཨ་ཡ་ང་ལེན་པ་ག་ཡ་མ་རེད་ད་དགོང་དག་ཆོ་ལ་ནི་ང་གཉིས་ང་འགྲོ་ཡིན་པ་ཡ། ཁོ་འགྲམ་ལ་འགྲོ་ཡིན་ར། ཁོ་རེ་སི་ཊོ་རན་ག་བ་རེ་སི་ཊོ་རན་ལ་ས། རེ་སི་ཊོ་རན་འདི་རེད་ག་རེ་ཟ། རྙིང་མ་ཅེ་རྙིང་མ་རེ་སི་ཊོ་རན་ཡ་འདི་སེ་ར་བྱེས་ཀྱི་ཧོ་ཊེལ་སེ་ར་བྱེས་འོ་འདི་ལ་ཁོ་སྒུག་བསྡད་ལབ་སོང་ར། ཁ་ལག་འགྲོ་ས་བྱེད་དགོས་ལབ་སོང་ར། ད་ང་ཡང་འོ་འདི་དུས་ཚོད་ད་ཟླ་བ་གསུམ་ད་ང་གཉིས་སྐད་བཤད་ར་ཕ་རེན་ཌི་འགྲོ་ཆགས་རེད་ང་གཉིས་ཡོད། ཨ་ནི། འོ་འདི་ཞོགས་ཀས་next day་ལ་ནི་ང་འགྲོ་ཡིན་པ་ཡ་ཁོ་ཐུག་ག་ཡ། ཁ་ལག་འགྲོ་ཟ་ག་ཅིག་འགྲོ་ཡིན་པ། འགྲོ་ར་སྐད་བཤད་ར་ཁོ་ཐུག་ར། ཁོ་ནི་ལ་སྟེ། ཁ་ས་ལེན་ག་ལེན་དགོས་ལ་སི་ཁོ་ཇིས་ད་ཡི་ཤི་ཡ། ཟམ་པ་འགྲམ་ལ་ཇེན་ཊལ་མེན་ག་ལེན་ལ་སི་ག་བ་ལེན་ལ་སི་ར་ང་ཟམ་པ་འགྲམ་ལ་ལེན་ལ་པ། ང་ཟམ་པ་འགྲམ་ལ་ལེན་ག་ལེན་དགོས་ལ་སི་ཁྱེད་ལ་ལེན་ག་ལེན་དགོས་ལ་སི་ག་ཡ་མ་ག་ཡ་མ་ལ་མ་ཁྱེད་ཨེ་ཌྲེ་སི་གཅིག་ལ་ད་ང་ལེན་ང་རང་ལེན་དགོས་ལ་པ་ཡ། ང་འགྲོ་ཡ་པ། ཁོ་བསྡད་དེ་ཤི་ཁ་ལ་ཡ། ཡིན་ན་ཡང་ངས་སྐད་ཆ་ཅིག་ལབ་ར་ཁོ་ཐུག་ས་རྗེས་ལ་ཡ་བེད་ཁོ་ར་ཨོ་པོ་སིཊ་རེད་ཤི། མེ་སེ་ཇི་ལས་བཏང་ད་ར་ཁོ་བེད་ཁོ་བུ་བེད་ཁོ་ཁེན་ས་ཕ་ལར་ཊི་བྱེད་དེ་ངས་པི་ལེ་བོའི་ལབ་ཁོ་ར་ཅིག་ཨི་ནི་འགྲོ་ཅིག་མཐོང་ཡོད་ཅོ། ཡོ་ཉི་མ་ང་པི་ལེ་བོའི། ཐུག་ས་རྗེས་ལ་ཡ་བེད་ཨོ་པོ་སིཊ་རེད་ཤི་ངས་ལན་པ། བེད་ཁོ་ལོག་པར་ཤི། དེ་ནས་ཁོ་ཐུག་ས་རྗེས་ལ་ང་ཡིན་སྐད་བཤད་ར་ནི་ཧ་གོ་སི་ད་ང་ཡ། བེད་ཁོ་རྒྱབ་སྐད་བཤད་སྟངས་བེད་ཁོ་ལོག་རེད་ཤག་ཐུག་ས་རྗེས་ནམ་གཅིག་ཡ་མེ་སེ་ཇི་སླེབས་ཀྱི་འདུག་མི་གཞན་པ་གིས་སླེབས་ཀྱི་འདུག་ཕིལ་བྱས་ཀྱང་ང་ཡ་ཁོ་མ་རེད་བསམ་མེད་ཅོ། བེད་ཁོ་ལོག་པ་ཡ་བེད་ཁོ་ལོག་པ་མཐོང་སོང་ར། དཔེ་ཡག་པོ་སྐད་ཆ་བཤད་སྟངས་དཔེ་ཡག་པོ་ཕ་ལར་ཊི་ད་བོ་ཐག་རིང་པོ་རེད་ར། ཕ་ལར་ཊི་བྱེད་ད་ཅན་སི་པོ་མི་འདུག་ར། སྐད་ཆ་བཤད་སྟངས་དཔེ་ཡག་པོ་བཤད་སོང་ང་དཔེ་ཡག་པོ་མཐོང་སོང་ར། ད་བུ་ཁ་ཤས་ན་ཐུག་ན་འཇོག་ས་འོ་ད་ཐུག་དུས་མེ་སེ་ཇི་ལ་ཡག་ཐུག་བྱེད་ར་མེ་སེ་ཇི་བཏང་དུས་ཡང་ཐུག་ར་དངོས་གནས་ཐུག་དུས་ག་ལ་ཡང་འཇོག་ས་འོ་ཅིག་མཐོང་གི་ད། ཁོ་ཡིན་དུས་མི་འདུག་སྙིང་རྗེ་མེ་སེ་ཇི་བཏང་དུས་ཡང་བུ་ཁྱད་མཚར་འདུག་མཐོང་སོང་ར། སྙིང་རྗེ་ཐུག་ས་རྗེས་ལ་བེད་ལོག་པ་རེད་ཤག་ཡ། འོ་འདི་དཔེ་ཡག་པོ་མཐོང་སོང་ང་ལས་སྙིང་རྗེ། ང་གཉིས་ཁ་ལག་འགྲོ་ས། ཁ་ལག་འགྲོ་ས་སྐད་ཆ་འགྲོ་ཤེས་ཏེ་དེ་ར། སྐད་བཞིན་དུ། ཁོ་ང་ལ་ཟམ་པ་ཨེམ་གི་ཟམ་པ་དང་ཐུག་ག་སྐྱེ་བ་ལས་སེའུ་བྱེད་ག་ལས་ར། ང་ལས་ར། ཨ་ནི། མ་རེད། འོ་དེ་ལ་ཊོ་པིག་ཅིག་ང་དྲན་པ་བརྗེད་ཤེས་ཤིག་ཡ། ཁོ་ང་ལ་ཐུག་མ་སླེབས་པ་དང་སེའུ་བྱེད་ག་སླེབས་མ་དང་ང་དྲན་པ་བརྗེད་ཤེས་ཤིག་ཡ། ང་ལས་རེད་ང་རང་གཅིག་པུ་ལས་རེད་ང་ཁོ་ལ་ལན་པ་ང་འགྲོ་ཡིན་ག་ཡ་མ་རེད་ལན་པ་ཁོ་ང་ལ་སེའུ་བྱེད་ག་འགྲོ་འོ་ལ་ཟེར་ར་ང་ག་ཡ་མ་ག་ཡ་མ་ང་རང་གཅིག་པུ་འགྲོ་འོ་ལན་པ་ཡ། ཡ་ཡ་ལ་ཟེར་ར་ཁོ། ཨ་ལེ་ཁྱོད་རྐང་པ་དེ་རྐང་པ་དེ་ཁོ་ད་རང་བསྡད་དེ་རེད་ད། རེ་སི་ཊོ་རན་བསྡད་དེ་པ་ཁྱོད་ ཁྱོད་ཡ་ཡ་ཁྱོད་བཞག་ལ་ཟེར་ཨ། ང་ཁོ་ལ་ད་ག་རང་བཞག་ནས་ང་ལེན་ད་ཡ། ཨེམ་ཊི་ལ་ལེན་རོགས་ང་རྐང་པ་ཕེག་ཅར་བྱས། དེ་ཨེམ་ཊི་ཟམ་པ་འདུག་ཨ། རྐང་པ་ཊུ་ཝིསི་བྱས་ཆོག་ཁོ་མོ་ཞིག་ཨ་མ། འགྲོ་མ་ཐུབ་ཡ་ཅག་ཨ་ནི་ང་ཁ་ཐུག་ཁོ་ལ་ཕོན་བཏང་ཡ་ཞིག་ཤིག་ཕོན་བཏང་ཡ་ཅག་ཁོ། དྲན་ཟེར་ར། ད་ཏིས་ཅིག་རྐང་པ་འགྲོ་ཐུབ་མི་འདུག་ཨོཕ་ཀོར་སི་ལ་ཡིན་ར་ད། ཏིས་སྐད་ཆ་བཤད་ནི་ཡག་པོ་འགྲོ་མཐོང་ས་ཡ། ཏིས་ཕ་རེན་ལི་འགྲོ་ད་ཨོཕ་ཀོར་སི་ད་འོ་སུམ་སྐད་ཆ་བཤད་ར་ཏིས་ཕ་རེན་ལི་ད་ཨོལ་རེ་ཌི་ཡོད་ར། ཁོ་ལ་ཕོན་བཏང་བྱས་པ། ད་སུ་ལ་ཕོན་བཏང་གྲོགས་མོ་འགྲོ་འགྲམ་ལ་ཡོད་མ་ར་ངས་ཅི་ཡ། ཁོ་ལ་ཕོན་བཏང་པ་ཕལ་ཆེར་འགྲོ་ཐུབ་མི་འདུག་རྐང་པ་ཡ་བེད་ཁོ། ངས་ཁོ་ལ་ཕོན་བཏང་ར། དེ་ནས་ཁོ་ཨེ་འདི་ལས་སི་ཏེ། ང་སླེབས་དགོས་ལ་སླེབས་དགོས་ང་སླེབས་དགོས་ལ་ཟེར་ར། ག་ཡ་མ་རེད་ལན་པ་ཉིད་ད་ཧོ་ཟེར་ང་ཚེར་སི་ཏི་སི་ཡ། ག་ཡ་མ་རེད་ལ་ག་བྱེད་པ། ག་གང་ལ་ང་སླེབས་དགོས་སླེབས་དགོས་ལ་ཟེར། དེ་ནས་ཁོ་སླེབས་ར། གཅིག་དེ་སེ་ཀེན་སྐར་མ་ག་ཚོད་རྗེས་ལ་སླེབས་ཚར་ཞིག་ཁོ་རྒྱབ་ལ་སླེབས་ཡ་ང་ལ་ག་རེ་བྱས་ག་རེ་བྱས་ཟེར་ལ་ཟེར། ང་རྐང་པ་ཊུ་ཝིསི་བྱས་ཟེར་ལ་མ་ན་ཡིན་དུ་ལབ་ནས། ཁོ་ང་ལ་སྐད་ག་ག་བ་སླེབས་ལ་འོ། ག་རེ་ཟ་དེ། དེ་ཡི་བཙོང་ས་ཡོད་ཨ་ཡིན་ལ་སི་བཙོང་ས་ཡོད་ཨ་ཚང་མ། ཞི་ར་དེ་ཐག་རིང་པོ་ད་སྐད་ག་སླེབས་མར་ཁོ་ཡ་ད་ང་རང་སྐད་ག་སླེབས་ངའི་ཁ་ཅི་རང་ངའི་ག་ཡ་མར་ང་རང་གྲུང་པོ་ མོ་དེ་ཅལ་རེད་ད་རྐང་སོ་ནི་ཡ་གོ་ནས་ལྟ་ངན་འཕྲོ་ད་འོན་དེ་ཡ་ང་ཡ་ད་དུང་འོན་དེ་ཡ་མོ་ཅལ་རེད་འགྲོ་བར་ད། འོན་དེ་མར་ལ་ཉིན་དེ་ང་འོ་ཐུག་ཡ་ཁོ་ཡ་དེ་ཆེ། མོ་རྐང་པ་ཊུ་ཝིསི་བྱས་ད། ཡང་མི་འགྲམ་ཡག་པོ་མི་འདུག་ཁོ་ང་ལ་ལག་པ་འདི་འཇུས་དེར་ད། ང་ལ་འདི་འཇུས་དེར་ང་ཚེར་གོན་དེར་མོ་བེད་ཁོ་ར་ར། ངོ་ངོ་ཚ་ཡིན་འདུག་ཨ་ནི། ག་འདྲ་ཅི་བར་ངས་ཨེ་འདྲ་སྐྱག་གོ་ལེ་ར་ཞག་ཤི་ལ་ཟེར་རོ། ངས་ད་བེད་ཁོ་ར་ཤ་རུ་ཁན་འགྲོ་ཡ་ཀ་ཇལ་སྐྱག་ཡ། འོན་དེ་ར་སྐྱག་ལེ་མོ་ཞག་ཤི་ལ་འདི་ད་བེད་ཧར་ཚ་ར་ཤི་ལ་ཟེར་ར། ཨ་ནི་འདི་ཁྱེད་འདོད་ར་ང་ཚོ་ཡ། ཨ་ནི་ཁོ་ལ་སི་བཙོང་ས་ཡ་ཁོ་ཟ་ཧ་གོ་གི་ཡོད་ལ་སི་བཙོང་ས་འགྲམ་ལ་ཡ། འདི་ནས་པི་ལེན། འདི་ལ་ཞལ་ལེན་པ་དེ་ང་འགྲོ་གོ་ལེན་པ་ག་ལེ་འདི་ནི་ཤོར་ཀ་ཚུ་ས་ཡ་རེད་ཡ། འདི་ནི་ང་ལས་ཞལ་པ། ཨ་ང་ཡ། ཨ་ནི་ཕོན་བཏང་རེད་ཁྱེད་ང་ལ་ཕོན་བཏང་ངས་ཁོ་ལ་ཕོན་བཏང་གཅིག་རེད་ཡ་ང་དྲན་པ། ད་འདི་ནས་ད་ཨོ་ཕི་ཤལ་ལི་ད་ང་གཉིས་གའུ་རུ་ཆགས་ད་ཕར་སི་ཊི་ཊེམ་ང་གཉིས་ཐུག་རོ། ཨ་ནི་མོ་ང་སྣང་བ་འགྲོ་ང་ད་ཨོལ་རེ་ཌི་མོ་ཁ་ལོར་ད། ཡ་ང་སྣང་བ་འགྲོ་གོ་ར་མོ་ཨོལ་རེ་ཌི་སྣང་བ་འགྲོ་དུས་མི་འདུག་ཨ་ནི་འདི་ནས་ང་གཉིས་གའུ་ཨོ་ཕི་ཤལ་ལི་རུ་འདུག་ཆགས་རྒྱུར་ད། འདི་ནས་གནས་ཆེ་ང་རང་གཉིས་ད་འབྲེལ་བ་དེ་ཡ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 ། ད་འདི་ནས་I love you, I love you too འགྲོ་ལ་རེ་འགྲོ་དམིགས་བསལ་བརྩི་ཡོད་མ་རེད་རོ། ང་རང་གཉིས་དཔེ་ཨན་རོ་མན་ཊིག་ཡོད་ད་དཔེ་ཁོ་གཅིག་ཡ། གཅིག་ཡ། བེ་བི་ང་ཁྱེད་ལ་ཨེ་འདི་ཨེ་འདི་འགྲོ་ཡོད་ཁོ་རང་མ་རེད། ང་དགའ་བོ་མེད་ཁོ་ཡ་དགའ་བོ་ཡོད་མ་ཤེས་ང་ཡ་དགའ་བོ་མེད་འདི་དཔེ་འདི་ཀུན་སོང་མེད་ང་ཡ་ཡ། རེད་ཧོ། ཨེ་འདི་འགྲོ་ཡོད་མ་རེད་ད་འདི་ནས་ནས་ཅི་ད་ང་གཉིས་དགའ་བོ། ཧར་ཁབ་ཏོ་ཡོད་གཅིག་ཡ། རེད་ཁྱོད་ང་ལ་ད་ཕྱི་ཟླ་བདུན་ཐུ་ཝེ་གི་ཉིན་མོ་དེ་ག་དུས་ལབ་ན་ཕྱི་ཟླ་བདུན་པ་ཏ་རིག་13་རེད། ད་ང་ཚོ་སླེ་ཊོ་དང་ཨེ་ནི་ཝར་སི་རི་བརྩི་དགོས་ར་རྗེས་ལ་རོ། མ་རེད། སླེ་ཊོ་དུ་རོ། ཕྱི་ཟླ་བདུན་པ་ད་ག་རང་ན་ཐུག་རྒྱུ་རེད་རོ། ཕྱི་ཟླ་བདུན་པ་ཏ་རིག་13་ན་ཐུག་བརྩི་གི་མེད་རོ། ད་ལྟ་མ་ཐུག་བརྩི་མེད་རོ། ད་ལྟ་བར་དུ་དམིགས་བསལ་བརྩི་མེད། ད་ཡུ་ཊུབ་ཟེར་བ་རོ་བ་ཙི་ར་ཙི་ཀོན་ཊེན་ཊི། ཚེ་མ་ལེ་ཡ་བརྩི་དགོས་རོ། ཨ་ནི་ཡ། ཨ་ནི་ཁ་ཅིག་རེད། དེ་ནས་ཨེ་འདྲས་ཨེ་འདྲས་ཕྱིན་ད་ང་གཉིས་དགའ་བོ་འགྲོ་ཆ་ཨ་ནི། འབྲེལ་བ་དེ་ཤུགས་ཆེ་དུ་ཆེ་དུ་ཆེ་དུ་འགྲོ་ནི་མི་འདུག་ཨ་ནི་ང་རང་གི་ད་ལྟ་བར་དུ་ཨ་ནི་ཁྱོད་ཚོ་མཐོང་བའི་ཇར་ནི་ཚང་མ་ཡོད། ཨ་ནི་ཆང་ས་རྒྱག་བར་དུ་སླེབས་ད། ཨ་ནི་ཆང་ས་རྒྱག་དཔེ་སག་སེ་སི་ཕུལ་ཆགས། དེ་ཡ་ཡ་ད་འོན་ཏེ་ལབ་དྲན། ངས་འོན་ཏེ་ལབ་དྲན་མི་འདུག་ག་ལེ་རེད། ཨ་ནི་འདི་ལབ་དྲན་སོང་ག་ལེ་རེད། ང་རང་གཉིས་ད་དུས་ག་ལེ་རེད་ད། ང་རང་གཉིས་ད་དུས་འབྲེལ་བ་ཤུགས་ཆེ་དུ་ཆེ་འགྲོ་ལ་ཁ་ཆེར་དེ་ཡིན་ནས་ག་ལེ་རེད། འདི་ཡོད་མ་རེད་ད་ག་ལེ་རེད། ཡོད་ཡོད་འདི་ཡོད་མ་རེད་ད། ད་ལྟ་ཀེམ་ར་ནང་ཁྱོད་ཚོ་འཆམ་མདོག་གོ་མཐོང་། བརྩེ་བ་རྩེད་ཆས་རྒྱག་གི་མེད་ས་རེད། འདི་དྲན་གྱི་ཡོད་ཀྱི་རེད་ཡ། ཁ་ཤས་ཡོད་ཨེ་འདྲ་མ་རེད་ད་ལོ། འཁྲུག་པ་རྒྱག་དགོས་རེད། འཁྲུག་པ་ང་རང་གཉིས་ཆང་ས་མ་རྒྱག་བར་དུ་མི་འདུག་ཆང་ས་མ་རྒྱག་བར་དུ་ཇར་ནི་བྱོས་ར། འཁྲུག་པ་ང་ཚོ་སྟོང་ཕྲག་མང་པོ་རྒྱག་ས་རེད་འཁྲུག་པ་ཡ། ཡིན་པ་ཡིན་ནའི་ད་གཙོ་བོ་དེ་ག་རེད། ད་ཡ་གཡུག་ནས་འགྲོ་ཡ་མེད་གི་བྱོས་ཨ། གཉིས་ཆ་ཕར་ཚུར། We'll stick together no matter what ལབ་བྱས་འོན་ཏེ་ཀླད་པ་ན་སྦྱར་དོ་ར། ཨ་ནི་ཁ་བྲལ་གི་མ་རེད། གཞན་པ་ང་གཉིས་ཨེ་འདྲ་དུས་ཚོད་སླེབས་པ་རེད་ད། གཅིག་འཁྲུག་པ་དེ་ཤོར་ཁ་བྱས་ན་མི་འདུག་ཡ་མེད་ད་ཡ་ལབ་བྱས་གཅིག་དགོས། ང་གཉིས་ད་ཁ་ཁ་བྱེད་འོ་ལབ་ཨེ་འདྲ་རུ་དུས་ཚོད་རྫུན་མ་རུ་མང་པོ་སླེབས་རེད། ཁ་ཅིག་འཁྲུག་པ་ལས་ད་གདོང་འདྲེ་གི་འདི་རོ། གདོང་འདྲེ་གི་ལས་ཀ་རེད་ཟེར་རོ། བར་ཆད་པ་ར་ལ་དཔེ་མང་པོ་སླེབས་རེད་མི་འདུག་འོན་ཏེ་ད་གཙོ་བོ་དེ་འོན་ཏེ་རེད་ད། ད་glue to stick ཕྱིན་དེ་ལས་ཆོག་ག་ཕྱིན་ན་མ་ཕྱིན་ན་ཡ། At the end of the storm, there is a golden sky ལས་ཆོག་འོན་ཏེ་ད་ལིའོ་པོལ་སི་པོ་ཊོ་ན་ཧ་གོ་རུ་མི་འདུག་འོན་ཏེ་storm གི་རྗེས་ལ་མི་འདུག་golden sky ཡོད། There is no rainbow without a rain ལས་ཡོད། ཆར་པ་མེད་ན་ཡ་འཇའ་ཤར་གི་མ་རེད། འོན་ཏེ་འཇའ་ལྟ་མཁན་འཕྲོ་ན་མི་འདུག་ཆར་པ་དེ་ཁྱོད་ར་འདི་ཆུ་བོར་ད། བཟོད་བསྲན་བྱེད་ཐུབ་ཆོག་མི་འདུག་འོན་ཏེ་ལ་ཡིན་པ། ཨ་ནི་འཁྲུག་པ་ཤོར་གི་རེད། འཁྲུག་པ་ཤོར་རེད་དེ་འདི་རེད་ད། ཁ་ལོར་ད་ད་འདི་test བྱེད་འོར་ཁྱོད་རང་གི་བཟོད་སྒོམ་ག་འདྲ་ཆེན་པོ་འདུག་འཁྲུག་པ་ཤོར་ཚད་ལ་ཁྱོད་རང་ཚོ་འདི་མི་དེ་མཉམ་དུ་རྟག་པར་འཁྲུག་པ་ཤོར་གི་འདུག་ལྟ་བ་མཐུན་གི་མི་འདུག་ལབ་ན་མི་འདུག་ག་ཚོད་བར་དུ་སོ་སོ་ཡར་རྒྱས་མ་བཏང་ན་མི་འདུག་འཁྲུག་པ་མི་གཞན་པ་གསར་པ་མཉམ་དུ་ཁྱོད་ཤོར་གི་རེད། པ་ཀ་ཤོར་གི་རེད། ག་ཅི་ལབ་ན་རོ། སོ་སོ་ཁྱད་ཆོས་འདི་ཁྱེར་རོ། འོ་འདི་སོ་སོ་ངོ་ཤེས་ཡ་བྱེད། སོ་སོ་ནོར་འཁྲུལ་རེད་ཤག་དྲན། ཡར་རྒྱས་བཏང་ན་མི་འདུག་ཡར་རྒྱས་འགྲོ་གི་རེད་ཡ། གཞན་པ་མི་འདུག་དེ་སི་འཁྲུག་པ་ཤོར་ར་ཁོ་མི་འདུག་སྐད་ཆ་བཤད་མེད། ཁོ་block་ཁོ་ཡ་མ་ཚོགས་འདུག་འདི་འདྲ་ལབ་བསྡད་ན་མི་འདུག་མི་ལ་ཁ་བཏང་བསྡད་མཁན་འདུག་མི་ལ་ཁ་བཏང་བསྡད་མཁན་མི་ཚེ་གང་ཚ་ཁ་བཏང་བསྡད་མི་འདུག་སོ་སོ་སོ་ལྟ་སྟངས་ཤེས་ཡ་ཤོར་མི་འདུག་འོན་ཏེ་ད་སྤྱི་ཚོགས་ག་བ་འགྲོ་ན་མི་ལ་ཁ་བཏང་མཁན་རྐྱང་རྐྱང་རེད་འདུག་དེང་སང་ག་བ་འགྲོ་ན་རྒྱ་གར་ནང་འགྲོ་ན་ང་ཚོ་བོད་པ་ནང་ལ་ད་གཅིག་ཡོད་ཁ་བཏང་ཡ་མང་དྲགས་ན་མི་འདུག་དཔེ་ཁྱོད་རང་རྐང་པ་ལ་ལག་ས་སྟ་རེ་གཞུ་གི་རེད། འོན་ཏེ་ལན་རོ། འོན་ཏེ་བྱེད་རོགས། ཨ་ནི་འོན་ཏེ་རེད་ད། Love story འདི་འདྲ་རེད། ང་རང་གཉིས་བྱོས། རྩེ་མང་པོ་དཔེ་ཤོར་རེད། But ཀྱི་མ་ལ་means་བར་ཆད་རོགས་མང་པོ་དཔེ་སླེབས་ར། རེད། ངེད་ཀྱིས་ང་གཉིས་རྩེ་བརྗོད་དུས་ང་རང་གཉིས་རྩེ་ཤོད་དུས་ཡང་ག་ཅི་བ་ལབ་བ། ད་མི་ཁ་ཤས་ནས་འདི་བྱེད་ཀྱི་ཡོད། ད་བད་ཁོ་ego་ལ་དེ་ཡུན་རིང་པོ་སྐད་ཆ་རོགས་མ་བཤད་འདི་བྱེད་གོ་ར། ང་གཉིས་འདི་ཡོད་མ་ད། ང་གཉིས་ཀྱི་མ་ལ་རྩེ་ཤོར་ན་ཡང་སྐར་མ་ལྔ་ཙམ་རྗེས་ལ་ང་རླུང་ཡང་བད་ཐོང་འཇམ་འགྲོ། ཁོ་ཡང་ངའི་དགོང་དག་ལ་ག་འགྲོ་ཡ་མེད་ན་ཁོ་རླུང་འཇམ་ལ་ང་ལ་དགོང་དག་ལ་ག་སླེབས་ཀྱི་རེད། ད་ང་དགོང་དག་accept་བྱེད་ཀྱི་ཡོད། ངས་ཁོ་ཡིན་ན་ཁོ་ངའི་གོ་ཅེ་དགོང་དག་accept་བྱེད་ཀྱི་རེད། ཡང་ལམ་སང་བརླག་བརླག་འགྲོ་འོང་ད། རེད། ཁ་ཅིག་ཡིན་གཅིག་མིན་གཅིག་དེ་རྩེ་ཤོར་ཚར་རྗེས་ལ་ཡིན་གཅིག་མིན་གཅིག་རྩེ་ལ་ཡ་དེ་རླུང་ལ་ཡ་དེ་ན་ག་དུས་ནས་ལངས་ཟེར་ར། ཨ་ནི་འོང་དེ་ཡིན་གཅིག་མིན་གཅིག་རླུང་དེ་ཡུན་རིང་པོ་བཞག་དགོས་ཡོད་མ་རེད་ཡ། སུ་ན་ཚ་རེད། སུ་སེམས་པ་ན་ཚ་རེད། ཨེ་ནར་ཇི་འཕྲོག་རེད་ལ་རེད། མཉམ་དུ་ནི་བསྡད་འོར་ཧ་གོ་གོ་ར། སེམས་ནང་ལ་ཧ་གོ་གོ་ར། ང་གཉིས་ལོགས་ཀ་ནི་ཆགས་ཀྱི་མ་རེད། མཉམ་དུ་ནི་བསྡད་རེད། ད་ཁ་ཅིག་ཆོ་མེད་སྐྱོན་དེ་དེ་རླུང་དེ་རེ་ཕྱིན་བསྡད་འོར་ར། ཡུན་རིང་པོ་དེ་དུས་ཚོད་འཕྲོ་བརླག་གཏོང་གི་འདུག་ར། དུས་ཚོད་འཕྲོ་བརླག་ཨེ་ནར་ཇི་ལོ་སི། རེད། ཨ་ཡ་འོ་དེ་ད་ང་གཉིས་དེ་རྩེ་ག་དུས་ཤོར་ནས་ང་གཉིས་སྐར་མ་5་སྐར་མ་10་མང་པོ་མང་པོ་སྐར་མ་10་རྗེས་ལ་ཡང་ལམ་སང་སྐད་བཤད་ཀྱི། ཁོ་ཡིན་ན་སྐད་བཤད་ཀྱི། ཁ་ཤས་ཡང་དགོང་དག་accept་བྱེད་ཀྱི་མི་འདུག་ཕ་དགོང་དག་ལ་ག་འགྲོ་ར་པར་གྱི་ལ་རྒྱུ་འདུག་ཁ་ཤས་ཡང་འདི་འདུག་ར། ཨོ། དགོང་དག་ལ་ར། ཁ་ཤས་ཡང་དགོང་དག་ལ་ར་བད་ཐོང་པར་གྱི་ལ་ཡ་བྱོས་ར། བད་ཐོང་མང་དུ་རླུང་ལ་ཡ་བྱོས། རེད་རེད། ང་གཉིས་ཀྱི་མ་ལ་འོང་དེ་ཡོད་མ་རེད། ལམ་སང་རླུང་། རེད་རེད་རེད། ད་མི་གཅིག་དགོང་དག་ལ་དུ་མི་འདི་accept་བྱེད་ཐུབ་བྱེད་ར། ཨ་ནི་repeat་ག་ཚོད་གོ་མོ་ག་ཚོད་repeat་བྱེད་དགོས་ན་accept་བྱེད་དང་དགོང་དག་ལ་འདི་དགོང་དག་ལ་ས་moment་དེ་ཆུང་ཆུང་ཞིག་དང་འདི་སྐྱིད་པོ་བྱེད་ར་ཁྱོད་ར་ཡ། ཁྱོད་རང་ཨེ་འདྲ་དྲན་དེ་ན་ཨ་ཁོ་ཡང་དགོང་ནས་འཁྲུག་པ་རྒྱག་གི་རེད། རྗེས་མ་རང་repeat་རང་ཚོད་བྱེད་ཀྱི་རེད་ལ་ལ་ཡ་ཞིག་དང་འོན་ཏེ་མ་ལབ་ར། འདི་དུས་ཚོད་དེ་ལ་དགོང་དག་ར། ཨ་ནི་འདི་སང་ཉིན་དེ་ལ་ཨ་ནི་བསླབ་བྱ་རྒྱབ་ཅིག་ཞི་བ་ག་ལ་ཡོད་དུ་མི་འདུག་ཨ་ནི་ཁྱོད་རང་ཨེ་འདྲ་བྱེད་ན་ཡག་པོ་མི་འདུག་ཨ་ནི་ང་རང་གཉིས་འཁྲུག་པ་གི་སྐད་ཆ་ལས་དེ་འཇམ་པོ་བྱས་ནས་བཤད་ད་ར་settle་བྱེད་ཀྱི་རེད་མི་འདུག་འཁྲུག་པ་རྒྱག་ཚར་ན་མི་འདུག་སུ་གང་ཅིག་right་རེད་དྲན་མི་འདུག་གཉིས་ཆ་wrong་རེད་ད། གཉིས་ཆ་wrong་། ཨ་ནི་ཡ་འཁྲུག་པ་རྒྱག་དུས་ཨེ་འདྲ་རུ་ཡོད་མ་རེད་ད། rule set་ཁ་ཤས་rule set་རུ་བཟོས་རེད་མི་འདུག་ཁྱོད་ངའི་ཕ་མ་སྐོར་ལ་སོ། ཁྱོད་ངའི་ཨ་ཅག་སྐོར་ལ་སོ། ངས་ཁྱོད་ལ་ཁྱོད་རང་གཅིག་པུ་སྡུག་ཅག་ལེན་ལས་ཆོག་འཁྲུག་པ་རླུང་ལངས་ཚར་དུས་མི་འདུག་མི་ལ་འདི་ཡོད་མ་རེད་ད་ལོ། ངས་མི་མང་པོ་མཐོང་སོང་ར། ང་མཉམ་དུ་འཁྲུག་པ་རྒྱག་མཁན་འགྲོ་མང་པོ་མཐོང་མྱོང་། སྔོན་མ་རོགས་པ་འགྲོ་གྲོགས་པོ་གྲོགས་མོ་འགྲོ་མང་པོ་ཡོད་ར། ཚུར་ང་ལ་འདི་མ་ག་རབ་ཟེར། ངས་ནི་རླུང་ལངས་ན་ཁ་ནས་འདྲ་མི་འདྲ་ལ་ཡོད་སྡུག་ཅག་སྡུག་རུ་ཉེན་ཚ་ཡོད། ཨ་ནི་འཁྲུག་པ་རྒྱག་ཚར་ཆོག་ལ་འདི་རུ་དམིགས་བསལ་གྱི་rule་འགྲོ་ཡོད་མ་རེད། སུ་rule book་འགྲོ་ཡོད་ན་སྟོན་དང་ར། སུ་གང་ཅིག་མི་འདུག་ འགྲིག་ཡོད་མ་རེད་མི་འདུག་ཁྱོད་རང་ཡང་ནོར་རེད་ཁ་ཤས་མི་འདུག་སོ་ང་ཚོ་ག་ལ་མི་ཡི་གདོང་པ་འགྲེལ་བཤད་རུ་རྒྱག་ར། ཨ་ནི་ཡང་རླུང་ལངས་མཁན་རེད་རུ་བེད་མང་ང་རླུང་ལངས་མཁན་མང་ཕོག་མཁན་རེད་ཡོད་རེད་ཡ། ཁ་ཤས་མི་འདུག་ཕ་མ་ལ་མང་ཕོག་མཁན་རེད། ཕ་མ་དང་སྤུན་ཀྱག་ལ་སྐོར་ལ་སྡུག་ཅག་ལབ་ན་མང་ཕོག་མཁན་རེད་ཡོད་རེད། དེ་འདྲ་སོང་ཙང་འཁྲུག་པ་ལས་དེ་རྒྱག་ས་ན་མི་འདུག་རུལ་སེཊ་ཡོད་མ་རེད། ཁྱོད་རང་གཉིས་ཆ་ནོར་འཁྲུལ་བྱེད་དགོས་རེད་དྲན་འོང་དེ་ལབ་ཡིན། ཨ་ནི་འདི་ངས་ཁོ་ལ་འདི་མ་གཏོགས་ལབ་མེད་འདི་ལ་ཁྱོད་རང་གཉིས་ཆ་ནོར་འཁྲུལ་རེད་ལབ་ཡིན་རོ། འོང་དེ་ལབ་ཡིན། ད་འཁྲུག་པ་ལས་དེ་མ་རྒྱབ། ཨ་ནི་ཆོག་གོ་རེ་ཡོད་མ་རེད་ཡ། ད་ང་རང་གཉིས་འཁྲུག་པ་རྒྱག་ཡིན་བེད་ཁོ་རྒྱག་གི་མ་རེད་ལབ་འོང་མ་རེད། ད་ཡ་ང་རང་གཉིས་ཨིམ་པར་ཕེག་རོ། ཨ་ནི་མ་རྒྱག་ཡ་གི་འབད་བརྩོན་བྱེད་རེད་ང་རང་གཉིས་ཀྱིས། ཡ་རྩེ་ཤོར་ན་སླེབས་མ་སྲིད་མ་རེད་རོ། མི་རོ་ཨིམ་པར་ཕེག་རོ། ཡིན་པ་ཡིན་ན་ད་ངེད་ཀྱི་མན་ཏྲ་འགྲོ་ཆུང་ཆུང་ཞིག་ཁྱོད་ཚོ་ལ་ད་ང་རང་གི་ངོས་ནས་རོ། ང་རང་གཉིས་ངོས་ནས་ད་ག་འདྲ་གདོང་ལེན་བྱེད་འོང་དེ་དེ་ཤེར་བྱེད་ན་དྲན་སོང་རོ། ལབ་སི་ཊོ་རི་མཉམ་དུ་ད་ལབ་སི་ཊོ་རི་འདི་འདྲ་འགྲོ་རེད་རོ། ཞིའུ་ཞིའུ་དྲག་རྒྱུ་རེད་འདྲ་འགྲོ་ཡོད་མ་རེད། ང་རང་། ཨ་ནི་མོ་ཁ་ལོར་དང་ང་གཉིས་འདུག་སེ་འདྲ་ཐུག་རེད། ཕེ་སི་བུག་གི་ཐུ་རུ་དྲ་རྒྱའི་ཐུ་རུ་ཐུག་རེད། ཨ་ནི་བརྩེ་བ་དང་པོ་དེ་བ་དེ་མོ་གི་འདི་ཆེ་ཡོད་མ་རེད། རྗེས་རྗེས་ལ་ང་གཉིས་ཨ་སི་ཕར་སི་ཊི་ཊེམ་ཐུག་དུས་ཡོད་ངོ་མ་ཐུག་དུས་ཨ་ནི་མོ་གི་ང་ལ་དེ་སྣང་བ་རུ་འགྲོ་ཞེས་ཡ་མོ་སྣང་བ་འགྲོ་གཞན་པ་ཕེ་སི་བུག་ཏུ་པར་འགྲོ་མཐོང་དུས་མོ་སྤུ་ཁ་ལོར་དང་ང་པར་ཊི་རུ་བཏང་གཅིག་གི་བེའར་རུ་འགྲོ་གཏོང་རྒྱུ་རུ་ཤོ་ཨོཕ་བྱེད་ཀྱི་རུ་དང་ཨ་ནི་རྫུན་མ་རུ་ཧུ་ཀ་གཏོང་རྒྱུ་རུ་དང་། ད་ལྟ་ཀེམ་ར་ལ་གཅིག་བསྟན་སྟངས་བྱུས་དོ་ཧར་ས་ཏོ་འདི་གཅིག་ཡ། ཡོད་མ་རེད་ད། ཁོ་དངོས་གནས་ཡོད་ཁ་ར་མ་རེད། ཁོ་ཚོ་དངོས་གནས་ཐུག་གི་ར་ནི་ཧ་གོ་གི་རེད་ད། ཁོ་བེད་ཨོ་པོ་སི་ཊི་རེད་ད་ཁོས། ཡ་ཡ་ཡ། ཀེམ་ར་ལ་ཁ་ཅིག་ཁོ་འདི་ཏིང་ངེ་ན་ཧ་གོ་མ་ཚར། ཁོ་རང་གཅིག་ཡིན་གྱི་རེད་ད་ཧ་གོ་མི་ཁ་ཤས་ནི་ ད་ཀེམ་ར་འདི་རེད་ད། འདི་ག་ལེ་རེད་ད། ཁ་ལོར་དེ་ཨིན་ཇི་གི་ཅིག་ཡུ་ཊུབ་པར་འགྲོ་ད་ཁ་འདྲ་མ་འདྲ་ལྟ་གོ་རང་མི་ལས་དེ་ང་ཚོ་ཨིན་འདྲ་རེད་འདུག་ར་ཇོག་ས་ལ་ག་རེ་ལྟ་ན་འོང་དེ་བྱེད་ཀྱི་ཐབས་ཤེས་དེ། ཨ་ནི་འདི་ལ་བསྟན་སོང་ཡང་ཨིན་ཌི་རང་རེད་ལ། ཀེམ་ར་ལ་ཀེ་ཨིན་ཌི་རང་ཤེས་ཀེམ་ར་ལ་ག་འདྲ་ཀེ་ཤེས་ཀྱི་འདུག་ཨིན་ཌི་རང་རེད་ལ། སྙེ་མ་ལ་འོར་ད་སྙེ་མ་ཡུ་ཊུབ་ལ་ང་བེད་ད་དེང་སང་ད་ང་བེད་རི་ཡལ་ཞིག་ཡོད། སྙེ་མ་ཏིས། སྙེ་མ་ཁོ་ཏིས་འདི་ཡོད་ཁ་ས་ཏིས། སྤུ་གུ་ཞིག་གནང་བ་རེད་ཡ། ཨོ་ཏིས་ལོག་ག་ཡོད་རེད་ཡ་ད། ཨ་ནི་ཡོང་དུས་ཚོད་ལ་ཀེ་ཅོ་ཅོ་སྐད་ཆ་དྲིས་ཅག་ཁོ་ཨིན་ཌི་རང་ཡོད་རེད་ད་ལ་ཅག་ཡིན་ལས་མ་རེད་མ་རེད་ལས་ཁ་ཅིག་ང་ཐུག་ཚར་ར་ཁོ་ལ་དངོས་གནས་ཐུག་ཚར་ར་ཨ་ནི་ཁོ་ག་འདྲ་ཡིན་མིན་ང་ཧ་གོ་གོ་ར། ཀེམ་ར་ལ་བེད་ལོག་ག་མཐོང་གི་རེད། དངོས་གནས་ཡང་ཁྱོད་ཚོ་ཐུག་ན་ཧ་གོ་གོ་ར་ད་ཁོ་བེད་ལོག་ག་རེད། འོན་ཏེ་མི་སུ་གང་ཅིག་ལ་ཇཇ་བྱེད་ཡོད་མ་རེད་མི་འདུག་ཇཇ་བྱེད་ཚར་ན་ནོར་གོ་ར་ང་ཚོ་མི་འདུག་ཁ་ལོར་ད། སྤེ་ཤལ་ལི་ཀེམ་ར་ལ་བི་ཌི་ཡོ་མཐོང་ར་ཇཇ་བྱེད་ཡོད་མ་རེད། འོན་ཏེ་ད་རེད། འོན་ཏེ་ད་རེད་ར། ད་ཚང་མ་ལོག་ལོག་ཡོད་རེད། མི་ཚང་མ་པར་དང་ཕེ་སི་བུག་དང་ག་རེ་ན་ཡོད་ཡག་པོ་རེད་ད། མི་ཁ་ཤས་དཔེ་བྱང་ཆུབ་སེམས་དཔའ་འགྲོ་མཐོང་ར་ཡང་རི་ཡལ་ལ་གདོང་འདྲེ་འགྲོ་འདྲ་ཡོད་རེད་མི་འདུག་འོན་ཏེ་ཇཇ་བྱེད་ཡོད་མ་རེད་མི་འདུག་སུ་གང་ཇཇ་བྱེད་ཡོད་མ་རེད། ད་དངོས་གནས་ད་བྱང་ཆུབ་སེམས་དཔའ་ཡིན་ན་ད་ཡག་ཤོས་བྱེད་ར། ཡིན་ནའི་ད་མི་ལ་དེ་འཇོག་ཚོར་ད། ད་པ་ཝར་ཆེ་ཆུང་ལ་རག་ལས་རེད་མི་འདུག་མི་པ་ཝར་ཆེན་པོ་ཅིག་ཁོ་ཡག་པོ་ལ་ནི་མི་ཚང་མ་ཀླད་པ་ཡི་ད་ག་རང་ཉོས་བྱས་ཡོད་ཁོ་ཡག་པོ་མཐོང་ཡ་ཡོད། ཨོ་ཚང་མ་ལ་དགོངས་མ་ཚོམ་ལན་ད་ཕོན་དེ་སུའིཆ་ཨོཕ་ཆགས་སོང་། བེ་ཊི་རི་རྫོགས་སོང་སྐད་ཆ་བཤད་བེད་མང་དྲན་ཟེར་ཡ། ཨོ་དེ་སྐོར་ཚང་མ་ལ་ད་དགོངས་འགལ་མེད་པ་ཞུ་ར། ད་ཕོན་སུའིཆ་ཨོཕ་ཆགས་སོང་། པར་སེན་ཊེཇ་10་མ་གཏོགས་མི་འདུག་ར། དགོས་ན་རི་ཅར་བྱེད་རོགས། ཨ་ནི་འདི་བྱེད་ཡིན་པ། ཡ། ག་གཅིག་ལ་ཡིན་པས། ང་ཚོ་ཅིག་གྲོང་དེ་ཉོབ་ཏོ་ཆགས་ན་དགོངས་དག་ལ་ཡིན། ཡ་ཉོབ་ཏོ་ཆགས་ན་ཉོབ་པ་རེད་བྱས་ན་ཁྱེད་ཚོ་དགོངས་དག་ལ་ཡིན། ང་ཚོ་གྲོང་དེ་དཔེ་ཨེག་སའི་ཊིང་བྱེད་རོགས། ཨ་ནི་ཅིག་ཞུ་ཞུ་དྲག་རྒྱུ་རུ་ཡོད་མ་རེད་རོ། འདུག་ཐུག་རྒྱུ་རེད། ཨ་ནི་ཐུག་ང་ནི་ང་གཉིས་བརྩེ་བ་འགྲོ་ལས་འདྲེ་འདྲེ་ཕྱིན་ཕར་ཚུར་ཡོད། ཨ་ནི་ངོ་ག་ལེར་ད། འབྲེལ་བ་དེ་ཤུགས་ཆེ་ཆེར་འདུག་འགྲོ་གི་རེད། ཨ་ནི་ལྟད་མོ་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་བུ་ཡ་རབས་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་དངོས་གནས་འོ་ར་སྙིང་ཐག་པ་ཐུགས་རྗེ་ཆེ་ར། ད་ག་ཙམ་ཡིན་ཚང་མ་ལོ། ཨ་ནི་གཟིགས་པ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལན་ཡིན། ཁྱོད་ཚོ་མེད་ན་ང་རང་གཉིས་ཆ་མེད་ཐབས་རེད་ལན་རོ། ཨ་ནི་ཁྱོད་ཚོ་གི་བརྒྱུད་ནས་བུ་ཡ་རབས་ཀྱི་བརྒྱུད་ལམ་དེ་འདུག་འགྲོ་བསྡད་ཡོད་རེད། ཁྱོད་ཚོ་མེད་ན་ཁྱོད་ཚོ་སེལ་འགྲོ་རེད་དོ་ལོ། ཁྱོད་ཚོ་བེ་ཊི་རི་འགྲོ་རེད་ད། ཁྱོད་ཚོ་མེད་ན་མི་འདུག་བུ་ཡ་རབས་ཀྱི་ཆེ་ནལ་དེ་ཨོཕ། ཨ་འོ་ས། ཁྱོད་ཚོ་གཅིག་གཅིག་གལ་ཆེན་པོ་རེད་ད། ཚང་མ་ད་མིང་མ་འབོད་ཕྱིར་ཚང་མ་གལ་ཆེན་པོ་ཡིན། ཚང་མ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་དངོས་གནས་འོ་ར་ཚེ་རིང་བ་ཤོག་ཨ་ནི་འདུག་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད་ལབ་ཡིན། ང་རང་གཉིས་ཡང་དངོས་གནས་ན་འདི་ཁ་ས་ལབ་སི་ཊོ་རི་དེ་སྐད་ཤིག་ད་ང་རང་གཉིས་ཀྱི་ཅི་ཡ་འདི་ང་རང་གཉིས་སྐོར་ལ་ག་འདྲས་ཐུག་རེད། འོ་འདི་སྐོར་ལ་སྐད་ཤིག་ད་བཤད་ངེས་ད་གྲོ་མ་ཟེར་ར། ཁ་ཅིག་ལ་ང་ཡང་ཞེ་དྲག་དགའ་བོ་མེད་འདི་བཤད་ལ་ཡ། ད་ཁ་ཅིག་ད་རིང་བཤད་ཀྱི་ལ་ན་ཁྱོད་ཚོ་ཆེད་དུ་ཡ་ཁྱོད་ཚོ་སྙིང་རྗེ་ཚང་མ་གི་ཀོ་མེན་ཊི་སྤྲད་དུ་ར། ལབ་སི་ཊོ་རི་བཤད་ལབ་སི་ཊོ་རི་བཤད་ལ་ན་འོ་འདི་ད་དེ་རིང་འོ་འདི་ཞེ་དྲག་སི་པེ་ཤལ་པེ་ཁོང་ཅིག་ཡ་ཨིན་ཊེ་རེ་སི་ཊིང་ས་ད་འོ་འདི་ད་ཡོད་མ་རེད་ར། ད་ཡིན་ན་ཁྱོད་ཚོ་རི་ཀུ་ཨེ་སི་ཊི་བྱེད་ཀྱི་དེ། འགྲུབ་ར་ཕུལ་ཕིལ་བྱེད་ར། ཡ། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་གི་ལབ་སི་ཊོ་རི་ལབ་སི་ཊོ་རི་མང་པོ་མ་ལབ་རོགས་བྱེད་ལན། ད་ལབ་སི་ཊོ་རི་ད་ག་རང་རེད་ར། སི་པེ་ཤལ་འདུག་སེ་ཡོད་མ་རེད། ཞེ་པོ་ཅིག་སི་པེ་ཤལ་འདུག་ཡོད་མ་རེད། ཨ་ནི་ཡ་ཨ་ནི་ཚང་མ་ལ་ཚེ་རིང་། བཱའི་བཱའི།